འདིའི་ནང་ནས་སྤྱི་འཐུས་སྒྲོལ་མ་ཚེ་རིང་སྒང་ལ་བཤད་དགོས། ད་སྤེན་པ་ཚེ་རིང་བཞག་ཤོད་རོ། ཨེ་འདྲ་རྐྱང་རྐྱང་བྱས་ནས་ག་བ་ལ་འགྲོ་ན་དོ་རྫོང་བསྡད་བསྡད་ཀྱི་འདུག་དཔེ་ཅོ་ད་ག་ལ་གོ་རེད། དོ་རྫོང་བསྡད་ཀྱི་འདུག་ད་འདི་ནང་བཞིན་གྱི་རོ། ད་ངས་སྤྱི་འཐུས་སྒྲོལ་མ་ཚེ་རིང་། སྒྲོལ་མ་ཚེ་རིང་གིས་མི་མང་བར་ལ་དབྱེ་བ་འབྱེད་རྒྱུ་ཡོད་མ་རེད་ལབ་འདུག་འདི་ཡིན་དུས་ཙམ་པ་ལ་བསམ་བློ་བཏང་ད། དྲི་བ་ལ་དྲི་བ་བཏང་དགོས། དྲི་བ་ལ་ལན་རྒྱག་དགོས་རེད་མ་གཏོགས་དྲི་བ་ལ་ལན་དྲི་བ་བཏང་ཡ་ག་བ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོའི་གི་ཆབ་སྲིད་པ་དེ་ཚོ་དངོས་གནས་ཁོ་རང་ག་ལ་གོ་རེད། མི་མང་གི་དཔོན་པོ་བྱེད་ཡ་གི་འགོ་ཁྲིད་བྱེད་ཡ་གི་མི་མང་གི་འགོ་ཁྲིད་བྱེད་ཡ་གི་རོ་འདི་ཡོད་མ་རེད། ནུས་པ་མེད། འཇོན་ཐང་མེད། འདི་འཇོན་ཐང་མེད་དུས་ཙམ་པ་ལ་རོ་བརྒྱ་ཆ་100་ནས་100། ཨ་ནི་མི་མང་ལ་དྲི་བ་བཏང་དགོས་རེད། སྔོན་མ་དཔོན་པོ་གཅིག་གིས་བྱུང་རེད་ལབ་སོང་། ད་སྒྲོལ་མ་ཚེ་རིང་གི་ཁ་སང་བྱེད་སྟངས་ཅིག་ཡོད་རོ། སྒྲོལ་མ་ཚེ་རིང་གི་བྱེད་སྟངས། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་གི་བྱེད་སྟངས་རོ། འདིའི་ནང་ནས་དབུས་གཙང་གི་འོས་ཚད་མཐོ་ཤོས་ཐོབ་རྒྱུ། མོ་རང་གི་བྱེད་སྟངས་དེ་ག་འདྲ་རེད་ལབ་ན། རོ། ངས་ཁྱེད་རང་ཚོ་ལ་ཕར་ཞུ། སྔོན་མ་གཞིས་ཆགས་ཅིག་ལ་སྐུ་ངོ་ཅིག་བྱུང་རེད་ས། སྐུ་ངོ་ཁ་རྒྱག་པ་ཞུ་ཡོད་ས་རོ། སློབ་སྦྱོང་མེད་རྒྱུ། འཇོན་ཐང་མེད་རྒྱུ། གང་སྐུ་ཅིག་མེད་རྒྱུ། ཡིན་ནའི་ཁ་དེ་དཔེ་རྒྱག་པ་བྱས་ནས་ཁོ་མི་མང་དཔོན་པོ་ཆགས་རེད་ས། མི་མང་གི་དཔོན་པོ་ཆགས་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ། ཨོ་དམངས་གཙོ་དུས་མ་ག་རེ། དམངས་གཙོ་དུས་ཆེན་ཧོ། ཨ་ནི་ཁྱེད་རང་ཚོ་དམངས་གཙོ་དུས་ཆེན་ཧ་གོ་གི་ཡོད་པས་ལབ་ནས། དམངས་གཙོ་དུས་ཆེན་ལ་ད་སྐུ་ངོ་ལགས་གསུང་བཤད་གནང་། སྐུ་ངོ་ལགས་ཀྱིས་ད་ད་རིང་གསུང་བཤད་གནང་རོགས་གནང་། དམངས་གཙོ་དུས་ཆེན་གྱི་ད་chief guest དེ་སྐུ་ངོ་ལགས་ཡིན་དུས་ཙམ་པ་ལ་སྐུ་ངོ་ལགས་གསུང་བཤད་གནང་རོགས་གནང་ཟེར་ནས། ཨ་ནི་སྐུ་ངོ་ལགས་ཡར་སྡིངས་ཆ་སྒང་ལ་གདན་འདྲེན་ཞུས། ཨ་ནི་སྐུ་ངོ་ལགས་ཀྱིས་མི་མང་ལ་ད་མ་བཀའ་སློབ་གནང་དགོས་འདུག་བཀའ་སློབ་གནང་དུས་ཙམ་པ་ལ་སྐུ་ངོ་ལགས་སློབ་སྦྱོང་ཡོད་མ་རེད། གང་དགོས་ཀྱི་ཡོད་མ་རེད། གང་གནས་ཚད་མེད་དུས་ཙམ་པ་ལ་ཧ་གོ་གི་མ་རེད། འདི་ཧ་མ་གོ་ཙམ་པ་ལ་སྐུ་ངོ་ལགས་ཀྱིས་ལབ་རེད་ས། ཨ་ནི་ད་མི་མང་ཚོ་ཁྱེད་རང་ཚོ་དམངས་གཙོ་དུས་ཆེན་ཧ་གོ་མཁན་ག་ཚོད་ཡོད་ལབ་ནས་མི་མང་ལ་མར་དྲི་བ་བཏང་རོ། མི་མང་ལག་པ་བརྐྱངས་རེད་ས། ཨ་ནི་ཧ་མ་གོ་མཁན་ཚང་མ་ད་ལག་པ་བརྐྱང་གི་མ་རེད་བ། དམངས་གཙོ་དུས་ཆེན་འདི་ག་རེ་ཡིན་མེད། ག་འདྲས་ཡིན་མེད་འདི་ཧ་མ་གོ་མཁན། ཨ་ནི་ཧ་གོ་མཁན་ཚོ་གིས་ངས་དེ་དུས་ཚོད་འཕྲོ་བརླག་བཏང་ནས་ཆོ་མི་འདུག་ཧ་གོ་མཁན་ཚོ་གིས་ཧ་མ་གོ་མཁན་ཚོ་ལ་ཕར་ཚུར་འདི་བྱེད་རོགས་བྱེད། བསླབ་རོགས་བྱེད། དམངས་གཙོ་དུས་ཆེན་དེ་ག་རེ་ཡིན་མེད། ངས་ད་ག་རང་དགོངས་པ་ཞུ་གི་ཡིན་ལབ་ནས་སྐུ་ངོ་སྤྱང་པོ་གི་བྱེད་སྟངས་དེ་རེད་རོ། སྐུ་ངོ་སློབ་སྦྱོང་མེད་དུས་ཙམ་པ་ལ་དམངས་གཙོ་དུས་ཆེན་ཧ་གོ་མཁན་ག་ཚོད་ཡོད་ལབ་ར། ལག་པ་བརྐྱངས་རོ། ཧ་གོ་མཁན་ཚང་མ་ལག་པ་གནམ་ལ་བཀྱག་དང་ལབ་དུས་ཨ་ནི་ཡར་བཀྱག་རོ། ཨ་ནི་ཧ་མ་གོ་མཁན་མང་ང་ཡོད་ས་རོ། ཨ་ནི་ཁྱེད་རང་ཚོ་དེ་ནས་ཡ་ངས་དེ་མི་མང་གི་དུས་ཚོད་འཕྲོ་བརླག་བཏང་ནས་ཆོ་ཡོད་མ་རེད། ཁྱེད་རང་ཚོ་ཧ་གོ་མཁན་གྱིས་ཧ་མ་གོ་མཁན་ལ་ཕར་ཚུར་བསླབ་པ་རོ། ཨ་ནི་ངས་ད་ག་རང་ཡིན་ལབ་ནས་རོ། སྐུ་ངོ་ལ་བཀྲ་ཤིས་བདེ་ལེགས་ལབ་ནས་འགྲོ་སྐྱོ་དེ་འདི་ཁ་སང་ཚོགས་གཞོན་སྒྲོལ་མ་ཚེ་རིང་གིས་ད་ག་རང་བྱེད་རེད་ད། མི་མང་གིས་ཡར་དྲི་བ་བཏང་ནས་རོ། ད་དངོས་གནས་ཁོ་རང་ཁྱེད་རང་ཚོ་གིས་བྱེད་རོགས་བྱེད། ཆོལ་ཁ་ཕྱོགས་རིས་མ་བྱེད་རོགས་བྱེད་རོ། ཁྱེད་རང་ཚོ་དེ་འདྲས་མ་བྱེད་རོགས་བྱེད་ལབ་དུས་ཙམ་པ་ལ། ངེད་ཀྱིས་མི་མང་ལ་དྲི་བ་ཡིན། དེ་འདྲས་བྱེད་ན་ང་ཚོ་ཆོལ་ཁ་གསུམ་གཅིག་དགོས་རེད་དགོས་མ་རེད། འདི་ངའི་དྲི་བ་ཡིན། ཆོལ་ཁ་གསུམ་གཅིག་དགོས་རེད། འདི་བྱས་ནས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡ་ལ་མི་མང་ནང་ལོགས་ལ་གནས་ཚད་མེད་རྒྱུ་གི་ཨ་ནི་གཅིག་ཕར་ཚུར་བརྡབ་གསིག་བཏང་རྒྱུ་དེ་ཁྱེད་རང་ཚོ་སྒང་ལ་བཞག་ནས། ཁྱེད་རང་ཚོ་མི་མང་གི་འགོ་ཁྲིད་ཡིན་དུས་ཙམ་པ་ཁྱེད་རང་ཚོ་གི་འདི་ལ་ཨ་ནི་གཅིག་མཉམ་དུ་ནུས་པ་སྤུངས་ནས་འགྲོ་ས་འདུག་པས་མི་འདུག་པས་ལྟ་དགོས་རོ། ཡོད་མ་རོ། བཤད་སྟངས་ཁོ་རང་སྐད་ཆ་བཤད་སྟངས་ཁོ་རང་ག་འདྲ་འདུག་མི་མང་ལ་དྲི་བ་བཏང་དུས་ཆོལ་ཁ་ནང་ལོགས་ལ་དངོས་གནས་ཁོ་རང་གཏོར་བཤིག་བཏང་མཁན་ལབ་དགོས་རོ། གཏེར་དཔོན་གཅིག་ཡིན་ད་སྒྲོལ་མ་ཚེ་རིང་། དྲང་པོ་ལབ་དགོས། ཆོལ་ཁ་ནང་ལོགས་ལ་དབུས་གཙང་གི་མི་འབོར་མང་པོ་ཡོད་དོན་དུ། ཁྱེད་རང་ཚོ་དེ་འདྲའི་བཤད་རྒྱུ་ཡོད་མ་རེད། དབུས་གཙང་གི་མི་འབོར་མང་པོ་ཡོད་རེད། བཤད་རྒྱུ་ཡོད་མ། ས་མཚམས་ག་རེད། གང་མགྱོགས་མགྱོགས་བྲོས་རེད་ལབ་ཡ་འདྲ་བོ་དང་། ཁོ་ཚོ་དེ་ས་མཚམས་ག་ནས་རེད། འདི་བྱས་ནས་ཁོ་ཚོ་མང་པོ་སླེབས་ཐུབ་རེད་ལབ་ཡ་འདྲ་བོ་དང་། འདི་ཚོའི་གི་རིགས་འདི་བོད་གཅིག་སྒྲིལ་ཡ་གི་སྐད་ཆ་མ་རེད། བོད་གཅིག་སྒྲིལ་ཡ་གི་སྐད་ཆ་མ་རེད། རོ། དེ་ཡིན་དུས་ཙམ་པ་ལ་ཚོགས་གཞོན་གཅིག་གིས་ཨ་ནི་ཁ་ནས་རྡོག་རྩ་གཅིག་སྒྲིལ། ཡང་མ་གསུང་ཡ་དེ་ཡང་གཞན་པ་ཅིག་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་རོ། ཆོལ་ཁ་གཏོར་བཤིག་བཏང་མཁན་བརྒྱ་ཆ་100་ནས་100་ཤུགས་ཆེན་པོ་རེད། མི་མང་ཡོད་མདོག་མདོག་བྱས་ནས་ཤོག་ཁ་དཀྲུག་ཤིང་བཏང་མཁན་རོ། དེ་ཡིན་དུས་ཙམ་པ་ལ་མོ་རང་ཡང་རྒྱུ་དབུ་མའི་ལམ་གྱི་སྐོར་ལ་ཨ་ནི་ང་མང་པོ་ཞེ་པོ་ཅིག་དབུ་མའི་ལམ་གྱི་སྐོར་ལ་ཨ་ནི་ང་ག་བ་ག་ས་ལ་གསུང་བཤད་བྱེད་ག་འགྲོ་ཡིན། དེའི་ཆེད་དུ་དབུ་མའི་ལམ་མང་པོ་ལྟ་དུས་ཙམ་པ་ལ་ངེད་ཀྱི་དོགས་འདྲི་དྲི་བ་དེ་བཏང་ཡིན། ད་དྲི་བ་བཏང་ས་ཁོ་རོ། སྤྱི་འཐུས་ཀྱི་ཨ་ནི་ལྷན་ཁང་ནང་ལོ་དྲི་བ་བཏང་ཡིན། དྲི་བ་མ་རེད། ད་སྤྱི་འཐུས་ལྷན་ཁང་ནང་ལ་རྙོག་དྲ་ལ་དྲི་བ་དངོས་གནས་ཁོ་རང་ཁྱེད་རང་ལ་དངོས་གནས་ཁོ་རང་དོགས་འདྲི་བྱེད་དགོས་ཡོད་ན་སོ་སོ་གི་ཡིད་ཆེས་ས་སོ་སོ་གི་བློས་འཁེལ་ས་ཨ་ནི་མི་དེ་ཚོ་ལ་སྐད་ཆ་དྲིས་ནས་རོ། རོ། ཁྱེད་རང་བླ་མ་ཡིན་ན་འདྲ། དཔོན་པོ་ཡིན་ན་འདྲ། བོད་གཞུང་གི་ཁྱེད་རང་སྔོན་ལ་ཞབས་ཕྱི་ཞུས་མྱོང་མཁན་མང་པོ་ཞིག་ཡོད་རེད། དེ་ཚོ་ལ་དངོས་གནས་ཁོ་རང་མ་ག་ལབ་དགོས་རེད། བརྟན་པོ་བྱས་ནས་སྐད་ཆ་དྲི་དགོས་རོ། ཁྱེད་རང་གི་སྐད་ཆ་དེ་རྒྱ་དགྲ་དགའ་གཉེན་སྡུག་ལབ་ཡ་དེ་སྐད་ཆ་རེད། བོད་རྒྱལ་ལོ་ལབ་ན་འགྲིག་གི་རེད་པས་ལབ་ཡ་དེ་ཚོ་ཚང་མ་བོད་རྒྱལ་ལོ་ལབ་ན་མ་འགྲིག་ཡ་ག་རེ་ཡོད་རེད་རོ་ཡ། ཁྱེད་རང་གི་འདི་དོགས་གཅོད་ཡིན། དོགས་འདྲི་ཡིན། ཁྱེད་རང་གི་དོགས་འདྲི་ཡིན་ལབ་ཡ་ཅིག་ཡོད་རེད་བ། འདི་དངོས་གནས་ཁོ་རང་དོགས་འདྲི་མ་རེད། འདི་ཁྱེད་རང་གི་རྐང་བཙུགས་ནས་བྱེད་རེད། རེད་བ། ད་ལྟ་ང་ཚོ་དོགས་འདྲི་ཡིན་ལབ་ཡ་དེ་དོགས་འདྲི་དོགས་འདྲི་དོགས་འདྲི་ལབ་ནས་བོད་རྒྱལ་ལོ་ལབ་དང་མ་ལབ་དོགས་འདྲི་ཡིན་ལབ་ཡ་ཅིག་ཡོད་རེད་བ། དོགས་འདྲི་ད་ལོ་འདི་ག་ཅིག་སླེབས་ནས་ད་ལྟའི་བོད་རྒྱལ་ལོ་ལབ་ཆོག་དང་མ་ཆོག་གི་ཧ་མ་གོ་ན། ཨ་ནི་མི་མང་སྟོབས་ན་འདི་ག་འདྲས་ཁྲིད་ཀྱི་ཡིན་པས། ང་ཚོ་མི་མང་ཐེབས་ཆག་ཡིན་ན་བོད་རྒྱལ་ལོ་ལབ་ཆོག་དང་མ་ཆོག་ང་ཚོ་གི་གནས་སྟངས་ག་འདྲས་ཡིན་མིན་དབུ་མའི་ལམ་གྱི་སྐོར་ལ་རེད་བ། དངོས་གནས་ཁོ་རང་རང་བཙན་རྩོད་མཁན་གྱི་མི་ཅིག་ཡིན། དབུ་མའི་ལམ་ལ་དངོས་གནས་ཁོ་རང་རེད་བ། ཁ་ཞེ་གཉིས་མེད་ཀྱི་ཐོག་ནས་རེད་བ། གུས་བརྩི་ཞུ་གི་ཡོད། གུས་བརྩི་ཞུ་མཁན་ཅིག་ཡིན་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་རེད་བ་ང་ཚོ་དོ་སྣང་བྱེད་ཀྱི་ཡོད་རེད་བ། སྤྱི་བཏང་གི་དོ་སྣང་བྱེད་ཀྱི་ཡོད། ད་དོགས་འདྲི་ཡིན་ལབ་ནས་རེད་བ་སྐད་ཆ་བཤད་ནས་སྒང་ལ་བསྡད་མཁན་ཅིག་དབུ་མའི་ལམ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་མཁན་ཅིག་ཕ་རི་བ་མེད་ཚུར་རི་སྨྱོ་བ་མེད་ལབ་ཡ་དེ་100%་གཏམ་དཔེ་ཡག་ཤོས་དེ་སྒྲོལ་མ་ཚེ་རིང་རེད་ད། མཐོང་སོང་བ་ཁྱེད་རང་ཚོ། རེད་བ། ཨ་ནི་ཁ་སང་གི་སྐད་ཆ་སྤྱི་ཚོགས་ཀྱི་སྡིངས་ཆ་དེ་འདྲ་ཅིག་ཆེན་པོ་ཅིག་ག་ལ། འཛམ་བུ་གླིང་གི་ལྟ་དེ་རེད་བ། མོ་རང་གི་ཨ་ནི་ཅིག་དཀར་པོ་བཟོ་ཡས་ལ་ཐབས་ཤེས་ག་ཚོད་བྱས། སྡིངས་ཆ་ག་ཚོད་བེད་སྤྱོད་བཏང་། འདི་དངོས་གནས་ཁོ་རང་དབུས་གཙང་མི་མང་གི་དེ་འདྲས་མ་བྱེད་རོགས་བྱེད། རེད་བ། ཁྱོད་རང་སྡིངས་ཆ་བེད་སྤྱོད་ཁྱོད་རང་གི་འདི་ལ་གསལ་བཤད་བྱེད་དགོས་ཡོད་ན་ཁྱོད་རང་དྲ་རྒྱ་གི་ཟུར་ལ་འགྲོ། ཁྱོད་རང་སུ་ལ་འགྲེལ་བཤད་རྒྱག་དགོས་ཡོད་ན་འདྲ། ཁྱོད་རང་འོས་ཤོག་བླུག་མཁན་དེ་ཚོ་ལ་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་བོད་ཆོལ་ཁ་གསུམ་གྱི་སྡིངས་ཆ་དེ་དེ་འདྲས་བྱས་ནས་ད་ག་མར་དྲི་བ་བཏང་དྲི་བ་ལ་དྲི་བ་བཏང་དེ་དང་ལན་རྩ་ཚང་བ་ཅིག་རྒྱག་ཡོད་མ་རེད་ད། རེད་བ། དེ་འདྲས་ཀྱི་དུས་ཚོད་འཕྲོ་བརླག་བཏང་དགོས་རེད་ད། རེད་བ་ཡ། ད་དེ་འདྲས་རེད་ད། དེ་མ་ཚང་སློབ་སྦྱོང་མེད་ན་ད་སློབ་སྦྱོང་ཨིན་ཇི་སྐད་ཚིག་གཅིག་གཉིས་རྒྱག་ནས་སློབ་སྦྱོང་རེད་ལབ་ཀྱི་མ་རེད་བ། ངས་ད་ཅི་ནང་བཞིན་ལབ་པ་ནང་བཞིན་རེད། རེད་བ། ངས་དོན་70་སྐྱོར་བ་ནང་བཞིན་རེད། རེད་བ། འདི་ཡིན་དུས་ཙམ་པ་ལ། དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་ཤག་ཆོལ་ཁ་གི་ན་ཚ་མ། མོ་རང་གི་ཁ་སང་འདི་ཡི། ད་ལྟ་གའུ་དཔལ་ལྡན་སྤྱི་འཐུས་རེད་བ། དགེ་བཤེས་ལྷ་རམས་པ་གའུ་དཔལ་ལྡན་མཆོག་གིས་གསུངས་པ་ནང་བཞིན་རེད། མོ་རང་གིས་བརྡ་བཏང་དགོས་ས་དེ་བརྡ་བཏང་ཚར་སོང་། རེད་བ། མོ་རང་གིས་ལབ་དགོས་ས་དེ་ཚང་མ་ལབ་ཚར་སོང་། བརྡ་བཏང་དགོས་ས་ལ་བཏང་ཚར་སོང་། རྗེས་མ་འོས་ཤོག་ཐོབ་ཡས་ཀྱི་གྲ་སྒྲིག་བྱེད་ཚར་སོང་། ཡང་བསྐྱར་སྤྱི་འཐུས་ལངས་ན་རེད་བ། འོ་དེ་ཀེམ་པེན་རང་བྱེད་འགྲོ་བཞིན་ཡོད་ད། སྤེན་པ་ཚེ་རིང་བོད་སྤྱི་པ་གཡུག་རོགས། སོ་སོ་ཀེམ་པེན་བྱེད་རོགས། སོ་སོ་པར་ནང་ལ་དོན་ནས་ཅིག་ལྟ་དགོས་ཡ་དང་དེ་འདྲ་ག་རེ་བྱས་ནས་བྱེད་དགོས་རེད། ད་བོད་ཊི་བེཊ་ཊི་ཝི་དཔེ་ཐབས་སྐྱོ་བོ་ཆགས་ཚར་ཤག་རེད་བ། སྲིད་སྐྱོང་གི་དངོས་གནས་ཁོ་རང་སྲིད་སྐྱོང་ཟུར་པ་གི་རེད་བ། ཊི་བེཊ་ཊི་ཝི་ལ་ནི་དེ་འདྲའི་གལ་ཆེན་པོ། ད་སྤེན་པ་ཚེ་རིང་ཁོ་རང་རང་གི་མི་ཁྲིད་ནས་འགྲོ་གཅིག་རྒྱབ་བཤད་གི་འདུག་གཅིག་རྒྱབ་བཤད་གི་འདུག་ཨ་ནི་ཊི་བེཊ་ཊི་ཝི་གི་སྐད་ཆ་ཚང་མ་བཏོན་ན་འགྲིག་གི་རེད་བ། འདི་སྐད་ཆ་དེ་ནི་བཏོན་གི་མི་འདུག་རེད་བ། ཁ་སང་སྤེན་པ་ཚེ་རིང་དང་ཨ་ནི་སྤྱི་འཐུས་གའུ་དཔལ་ལྡན་གྱིས་ག་རེ་གསུངས་བཞག་པ་དེ་འོ་འདི་ནི་སྐད་ཚང་མ་མེད་པ་བཟོས་ཤག་ཤག་ད་དེ་འདྲ་རེད་ད། སྤྱི་རྒྱུ་གཅིག་གི་རྒྱུ་སྒེར་གྱི་བདག་པོ་སྤེན་པ་ཚེ་རིང་ཀེམ་པེན་གྱི་ཆེད་དུ་ཊི་བེཊ་ཊི་ཝི་འགྲོ་བསྡད་རེད་ད། དོན་དག་རྡོག་རྡོག་རེད་བ། སྤེན་པ་ཚེ་རིང་ཀེམ་པེན་ཆེད་དུ་རེད་བ། ཊི་བེཊ་ཊི་ཝི་འགྲོ་བསྡད་དོ། རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་ཚོགས་གཙོ་མཆོག་ཕ་གི་ལ་ད་ལྟ་ཀེ་ནེ་ཊི་ཀཊ་ལ་ཕེབས་དུས་ཙམ་པ་ལ་དེ་འདྲའི་གྲ་སྒྲིག་གཟབ་རྒྱས་བྱས་ཤག་དེ་འདྲའི་ཚོ་ཊི་བེཊ་ཊི་ཝི་ནང་ལ་ནི་མཐོང་ཡ་མི་འདུག་རེད་བ། ངས་ནི་མཐོང་མ་སོང་། ད་འོ་དེ་འདྲ་ཡིན་དུས་ཙམ་པ་འདི་གཅིག་རེད། ད་འདིའི་ནང་ནས་ཨ་ནི། མཁན་པོ་ཀ་བྲག་གི། རེད་བ། ཐུབ་བསྟན་ཐོགས་མེད། ཐུབ་བསྟན་ཐོགས་མེད་ལབ་ཡ་དང་ད་མར་ཕབ་དགོས་རེད་བ། ད་འདི་མར་སླེབས་འོ། ཐུབ་བསྟན་ཐོགས་མེད་ལབ་ཡ་དང་། འོ་འདི་བར་ལ་དང་པོ་ཐུབ་བསྟན་ཐོགས་མེད་མ་འགྲོ་སྔོན་ལ། ད་སྤེན་པ་ཚེ་རིང་གི། རེད་བ། དངོས་གནས་ཁོ་རང་། ཞབས་འདྲེན་ཆེན་པོ་ཞེ་པོ་ཅིག་མི་མང་རྒྱལ་ཁབ་26་གི་ཨ་ནི་སྲིད་བློན་དཔོན་པོ། རེད་བ། སྲིད་ཀྱི་དཔོན་པོ་དེ་ཚོ་ཕེབས་ཡོང་དུས་ཙམ་པ་ལ་རེད་བ། ཆབ་སྲིད་ཀྱི་ཨ་ནི་མི་སྣ་གལ་ཆེན་པོ་དེ་ཚོ་བོད་རྒྱལ་ཁབ་དངོས་གནས་ཕེབས་ཡོང་དུས་ཙམ་པ་ལ། ཞབས་འདྲེན་སྤེན་པ་ཚེ་རིང་གིས་ག་རེ་ཞུས་རེད་ཞུ་བ་ར་ཅིག་ཡིན་ན། ངས་ཁྱེད་རང་ཚོ་ལ་གསལ་བོ་ཞུས་ནས་ཞུས་ན་རེད་བ། རྒྱ་གར་གྱི་ཁོ་རང་མཚན་ད་ངས་བརྗེད་སོང་། རྒྱ་གར་གྱི་ཁོའི་གི་སྐད་ཆ་བཤད་རྒྱུ་འདི་ཡག་པོ་བྱས་ནས་གཅིག་ཉན་དང་། སྐད་ཆ་དེ་ལ་ལྗིད་ཁོག་ཡོད་རེད། སྐད་ཆ་དེ་ལ་དངོས་གནས་ཁོ་རང་སེམས་པ་གཏིང་ནས་བོད་ལ་ཤ་ཚ་ཡོད་པའི་གི་སྐད་ཆ་ཅིག་ཡོད་རེད་བ། འདི་ཁོས་གི་ག་རེ་བཤད་སོང་། སྐད་ཆ་ཚང་མ་ཡོད་རེད་ད། ད་ལྟ་ཡི་ཁོས་ག་རེ་བཤད་སོང་། ང་ཚོ་དེ་འདྲའི་རྒྱལ་ཁབ་26་གི་མི་སྣ་ཆབ་སྲིད་པ་གལ་ཆེན་པོ་དེ་འདྲའི་རེད་བ་འཛོམས་དགོས་རེད། ཐེངས་བརྒྱད་པ་ཚོགས་ཆེན་ཚོགས་འདུ་ཐེངས་བརྒྱད་པ་དེ་ཚོགས་དགོས་རེད། ཚོགས་ཆེན་དེ་རེད་བ། དེ་ཚོགས་ནས་བོད་ལ་རྒྱབ་སྐྱོར་བྱེད་ཡ་གི་ཆེད་དུ་རེད་བ། དེ་འདྲའི་ཚོགས་དགོས་རེད། ཨ་རི་གི་ཚགས་ཤོག་བྲིས་མཁན་མི་གཅིག་སླེབས་མི་འདུག་ཨ་རི་ནང་ལོགས་ལ། འདི་ལུང་པ་འདི་དངོས་གནས་ཁོ་རང་ཨ་ནི་ཅིག་དམངས་གཙོ་འཛམ་བུ་གླིང་ནང་ནས་དམངས་གཙོ་ནང་ནས་དམངས་གཙོ་རྒྱལ་ཁབ་ཆེ་ཤོས། དམངས་གཙོ་ཡང་དག་པའི་གི་རེད་བ། རྒྱལ་ཁབ་ཆེ་ཤོས་ཅིག་གི་ནང་ལོགས་ལ། ཨ་ནི་གསར་འགྱུར་བཀོད་མཁན། གནས་ཚུལ་མཁོ་འདོན་བྱེད་མཁན་ལབ་དགོས་རེད་བ། སུ་གཅིག་སླེབས་མི་འདུག་ཕྱི་ལོགས་ཀྱི་ཨ་རི་གི་གསར་འགྱུར་མཁོ་གཏོང་བྱེད་མཁན་རེད་ད། ད་འདི་བོད་པའི་ཁ་ཆེ་དེ་ཚོ་ད་སྐད་ཆ་གཅིག་རེད། ཨ་རི་ཁ་ཆེ་གི་གསར་འགྱུར་མཁོ་གཏོང་བྱེད་མཁན་སུ་གཅིག་སླེབས་མི་འདུག་ད་འདི་ཞབས་འདྲེན་འདི་སུས་ཞུས་རེད་ཧ་གོ་ཡོད། བྱ་མ་སྤྲོ་ནས་སྒོ་ང་ལེན་མཁན། དོན་གཅོད་ཀྱི་ལས་འགན་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། འབྲེལ་མཐུད་དེ་ཚོ་འབྲེལ་མཐུད་བྱེད་དགོས་ཡ་དེ་ཚོ་ཆབ་སྲིད་པ་མི་འདོད། གསར་འགྱུར་མཁོ་གཏོང་བྱེད་མཁན་ལ་སྐད་ཆ་བཤད་དགོས་རེད་དམ་མ་རེད། ཁོ་ཚོ་མགྲོན་ཤོག་བཏང་དགོས་རེད་དམ་མ་རེད། གལ་སྲིད་མགྲོན་ཤོག་བཏང་ནས་ཁོ་ཚོ་སླེབས་མེད་པ་ར་ཅིག་ཡིན་ན་ད་རིང་མི་མང་ལ་མར་བཏོན་ནས་ང་ཚོས་སྐད་བཏང་ཡིན་ད། སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་གལ་སྲིད་སྤེན་པ་ཚེ་རིང་གིས་རོ་ཁྱེད་རང་གིས་ད་བོད་སྤྱི་པ་ལ་སེམས་ཤུགས་ཡོད་པ་དང་བོད་སྤྱི་པ་ལ་ཤ་ཞེན་ཡོད་པ་ར་ཅིག་ཡིན་ན་བོད་མི་མང་ལ་ག་རེ་དགོས་འདུག་ལབ་ན་ཁྱེད་རང་ཚོ་གི་མགྲོན་པོ་སྐད་བཏང་ཡིན། ཨི་མེལ་འདི་བཏང་ཡིན། ཁོང་ཚོ་ལ་འདི་འདྲའི་འདི་འདྲའི་ཁ་པར་འདི་འདྲའི་བཏང་ཡིན་ལབ་ནས་རོ་འདི་འདྲའི་གི་གསར་འགོད་གསལ་བསྒྲགས་ཅིག་བྱེད་དགོས་རེད་མ་གཏོགས། རྒྱལ་ཁབ་26རེད 29རེད་ཅིག་གི་དཔོན་པོ་སླེབས་བསྡད་སའི་གི་སྐབས་བརྒྱད་པ་ཚོགས་ནས་འདི་འདྲའི་གི་ཚོགས་ཆེན་གལ་ཆེན་པོ་ཅིག་དང་བོད་མི་འདུག་རྒྱ་མི་མིག་གིས་ཨེ་འདྲ་ལྟ་བསྡད་དུས་ཙམ་པ་ལ་རོ། ཨ་རི་རྒྱལ་ཁབ་རང་དབང་མི་འདུག་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཅིག་གི་ནང་ལོགས་ལ་གསར་འགོད་གསལ་བསྒྲགས་གཅིག་སྐད་མ་བཏང་མ་ཐུབ་ཡ་དེ། བྱ་མ་སྤྲོ་སྒོ་ང་ལེན་ནས་ག་ད། འོ་འདི་གི་སློབ་སྦྱོང་གི་ནུས་པ་འདི་རེད་པས། འཇོན་ཐང་འདི་རེད་པས། ཨ་ནི་ཁྱེད་རང་ཚོ་གཞུང་ཞབས་པ་སྤེན་པ་ཚེ་རིང་ད་དངོས་གནས་ཁོ་རང་མཁས་པ་རེད། མཁས་དབང་རེད། ཨ་ནི་གང་ཟག་དབུ་མའི་ལམ་གྱི་རྒྱལ་སྲས་རེད། གཞུང་ཞབས་པ་ལ་ཉམས་མྱོང་ཡོད་རེད། དེ་འདྲའི་ལ་དེ་གི་མི་འདི་གི་བྱས་རྗེས་འདི་རེད་པས། ཚགས་ཤོག་རྒྱག་མཁན་གཅིག་སྐད་བཏང་མ་ཐུབ་ཡ་དེ། རེད་བ། འདི་དྲི་བ་བཏང་དགོས་རེད་ད། བརྒྱ་ཆ་100ནས་དྲི་བ་བཏང་དགོས་རེད་ད། ག་བྱས་ནས་སླེབས་ཡོད་མ་རེད། འཐུས་ཤོར་དེ་འདྲ་བཏང་དགོས་རེད་ད། རེད་བ། སོ་སོ་པར་རྒྱག་ཡ་ད་དེ་ཚོ་ལ་གལ་ཆེན་པོ་བྱས་རེད་བ། འཚང་ཁ་རྒྱབ་རེད་བ། སྐད་བཏང་དགོས་ཡ་གི་འཛམ་བུ་གླིང་གི་དྲ་རྒྱ་མི་ཌི་ཡ་སྐད་བཏང་ཐུབ་ཀྱི་ཡོད་མ་རེད་ད། རེད་བ། ང་ཚོ་དེ་ལ་རེད་བ། གསུམ་བཅུ་དུས་དྲན་སྐབས་ལ་རེད་བ། མི་ཌི་ཡ་སྐད་བཏང་ཐུབ་ཀྱི་རེད་ད། རེད་བ། སྡེ་བ་ལ་གཅིག་བྱེད་པ་ར་བྱས་ན་ང་ཚོ་མི་ཌི་ཡ་ལ་འབྲེལ་བ་བྱས་ནས་སྐད་བཏང་ཐུབ་ཀྱི་རེད་ད། ཁོ་ཚོ་ཡོང་གི་རེད་ད། ད་རིང་འདི་ལ་རྒྱལ་ཁབ་26གི་དཔོན་པོ་སླེབས་དུས་ཙམ་པ་ལ་མི་ཌི་ཡ་གཅིག་སྐད་བཏང་མ་ཐུབ་ཡ་དེ་ཞབས་འདྲེན་རེད། སྤེན་པ་ཚེ་རིང་གི་ཁྱོད་རང་ཚོ་སྤེན་པ་ཚེ་རིང་འཇོན་པོ་འཇོན་རབས་མང་པོ་ཞིག་འདུག་བ། སྤེན་པ་ཚེ་རིང་གི་འཐུས་ཤོར་བཏང་ཡ་གི་རྒྱུ་མཚན་དེ་འདྲ་དེ་འདྲ་ལ་ལྟ་ནས་འཇོན་གི་མི་འདུག་མི་དེ་འཇོན་གི་མི་འདུག་ཁྱེད་རང་ཚོ་གི་མིག་བཙུམ་ནས་འོས་ཤོག་བླུགས་ནས་ང་ཚོ་ལོ་5འཕྲོ་བརླག་བཏང་སོང་རེད་བ། ཁྱེད་རང་ཚོ་མང་པོ་བཤད་ད། སྒྲོལ་མ་ཚེ་རིང་གིས་བཤད་ཡ་ག་རེ་བཤད་ཀྱི་ད། རྒྱལ་བ་རིན་པོ་ཆེ་གིས་སྲིད་སྐྱོང་ངོས་འཛིན་བྱས་ཚར་རེད། ཨ་ནི་སྲིད་སྐྱོང་དང་ད་ལྟ་འདི་གི་ཨ་ནི་ལས་ཀ་ཡག་པོ་བྱེད་ཀྱི་འདུག་ད་ཁྱེད་རང་ཚོ་དེ་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་ལ་མི་འདོད། རྒྱལ་བ་རིན་པོ་ཆེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་མཁན་རེད་མདོག་མདོག་བཤད་ནས། ཚོགས་གཞོན་གྱིས་ཁ་སང་དེ་འདྲ་དཀྲུག་ཡས་ཀྱི་སྐད་ཆ་ཚང་མ་བཤད་སོང་བ། དམངས་གཙོ་གི་ལམ་ལུགས་བཅས་མེད་སྐྱོ་ཅིག་གི་སྐད་ཆ་བཤད་སོང་བ། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། སྐད་ཆ་དེ་འདྲ་རྐྱང་རྐྱང་བཤད་ནས་འགྲོ་གི་ཡོད་རེད་ད། སྐད་ཆ་དེ་འདྲ་རྐྱང་རྐྱང་ད་ལྟ་དེ་ལ་མི་500ལྷག་ཙམ་ཅིག་གིས་གཟིགས་གནང་བཞུགས་ཤག་རེད་བ། ཁྱེད་རང་ཚོ་ད་ག་སེ་ང་བསྟན་འཛིན་ཡེ་ཤེས་གལ་ཆེན་པོ། ང་ཁྱེད་རང་ཚོ་གི་ཨེ་ཊེན་ཤན་དགོས་ཡ་མི་འདུག་ང་ལ་རེད་བ། ཁྱེད་རང་ཚོ་ང་ལ་ལྟ་རོགས་བྱེད་ན་བསམ་བསམ་དེ་འདྲ་གི་ང་ཚོར་བ་སླེབས་ཀྱི་མི་འདུག་རེད་བ། ཡིན་ནས་ངེད་ཀྱིས་འདི་ནས་མ་བཤད་དེ་དེ་རེད་བ། ང་རང་བློས་བཏང་ཡིན། ང་སྡུག་ཅག་ཆགས་ཀྱི་རེད། རེད་བ། མཐའ་མ་དེ་ལ་ང་སྡུག་ཅག་ཆགས་ཀྱི་རེད། གནས་ཚུལ་གཅིག་འཇམ་པ་ར་ཅིག་ཡིན་ན་དེ་ཚོ་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་རེད་ལབ་ནས་རྙོག་དྲ་ཆགས་སྲིད་ཀྱི་རེད། འདི་ཆགས་ན་ཆགས། ཡག་ག་ཆགས་ན་ཆགས། སྡུག་ག་ཆགས་ན་ཆགས་རེད་བ། ང་གྲ་སྒྲིག་ཡིན། རེད་བ། ཡིན་ནའི་ངས་འདི་ནས་མ་བཤད་བསྡད་ཡ་དེ་རེད་བ། ང་གཅིག་སློབ་སྦྱོང་མཁས་པ་དང་ང་དེ་ང་མི་ཐེབས་ཆག་ཅིག་རེད་བ། ངེད་ཀྱི་མིག་མདུན་ལ་རེད་བ། ནོར་འཁྲུལ་ཆེ་བ་དེ་འདྲ་མཐོང་ཡོང་དུས་ཙམ་པ་ལ་རེད་བ། ང་བོད་པ་ཅིག་ཡིན་པའི་ཆ་ནས་ང་ཁ་བཙུམ་བསྡད་ན་ཨ་ཙི་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། ང་ཟ་ཡ་མ་འདང་བའི་དཀའ་ངལ་མེད། བཏུང་ཡ་མ་འདང་བའི་དཀའ་ངལ་མེད། བསྡད་ས་མེད་ནི་དཀའ་ངལ་མེད་རེད་བ། གང་སྐུ་ཅིག་དཀའ་ངལ་མེད། ང་ཚོ་ཚང་མ་གཅིག་པ་རེད་ད། བཙན་བྱོལ་ནང་ལ་ཡོད་དེ་ངེད་ཀྱི་བོད་པ་ཚང་མ་ར་ཟ་ཡ་བཏུང་ཡ་མེད་ནི་དཀའ་ངལ་དེ་དཔེ་དཀོན་པོ་རེད། རེད་བ། འདང་འདང་ཚང་མ་འགྲིག་འགྲིག་བྱས་ནང་མི་ཡག་ཐག་ཆོད་ཡོད་རེད་ཚང་མ་ལ། ཡིན་ནའི་ང་ཚོ་ཁ་བཙུམ་བསྡད་ན་འགྲིག་གི་རེད་པས། རེད་བ། དགའ་མེད་དགའ་ཤོས་སྐད་ཤིག་མེད་ད། སྤེན་པ་ཚེ་རིང་ལ་དགའ་དང་མ་དགའ་འོས་བླུག་དང་མ། ཡིན་ནའི་ནོར་འཁྲུལ་བྱེད་ས་འདི་ཚོ་ང་ཚོས་ཀྱི་མ་ཐེར་འདོན་བྱས་ནས། རེད་བ། ང་སྤེན་པ་ཚེ་རིང་ལ་དགའ་གི་མེད་པ་ཆ་ཞིག་ཡིན་ནའི་སྤེན་པ་ཚེ་རིང་གི་ནོར་འཁྲུལ་བྱེད་སྐྱོ་དེ། དགའ་མ་དགའ་ངས་དགའ་མ་དགའ་དེ་ཁྱད་པར་ཡོད་མ་རེད་ད། སྤེན་པ་ཚེ་རིང་གི་ཁ་སང་མི་ཌི་ཡ་སྐོང་མ་ཐུབ་ཡ་ད། སྤེན་པ་ཚེ་རིང་གི་ཕ་གི་ལ་སྤྱི་འཐུས་ཁོ་རང་གི་ཨ་ནི་མཛད་རིམ་གཅིག་པད་ཁོ་ར་གཏོར་བཤིག་བཏང་ཡ་གི་རྩིས་རྒྱག་ནས་ཕར་ཚུར་མི་མང་དེ་འདྲས་མི་སྣ་གལ་ཆེན་པོ་ཡོད་ས་ལ་ཕར་ཚུར་འབུད་རྒྱག་བཏང་དགོས་ཡ་གི་གནས་ཚུལ་དེ་འདྲས་ཆགས་ཡ་དེ་ཚོ་ཐབས་སྐྱོ་བོའི་གནས་ཚུལ་མ་རེད་པས། དེ་འདྲས་སྤེན་པ་ཚེ་རིང་གིས་ག་རེ་བྱས་ནས་བྱེད་དགོས་རེད། དེ་འདྲའི་མི་དཀྱིལ་ལ་གདོང་ནག་པོ་བཏོན་ནས་སྐད་ཆ་བཤད་ནས་ད་སོ་སོ་གི་ང་ཚོ་བོད་པ་དེ་ཞི་འཇམ་པོ་ཞེ་པོ་ཡོད་རེད། ཁོ་གདོང་པ་ཁོ་རང་གི་སྤྱོད་པ་དང་ཚང་མས་ཀྱི་རེད་བ། འདི་བོད་པའི་གི་གཤིས་ཀ་ཅིག་མཚོན་གྱི་འདུག་བས། འཛམ་བུ་གླིང་གི་སྡིངས་ཆ་དེ་འདྲའི་ཆེན་པོ་ཅིག་གི་སྒང་ལ་འགྲོ་ནས་རེད་བ། མཚོན་གྱི་འདུག་བས། ཁོ་གི་རྣམ་འགྱུར་དེ་འདྲའི་སྟོན་པ་ལ་བརྟེན་ནས་རྒྱ་མིས་མི་ནས་ལྟ་སྡོད་དུས་ཙམ་པ་ལ་བོད་པ་ནང་ལོགས་ལ་ཕར་ཚུར་མཐུན་གྱི་མེད་པ་དེ་གསལ་པོ་ཡིན་པ། འགོ་དཔོན་པོ་ནས་ཕྱིན་ནས་མཐུན་གྱི་མེད་པ་དེ་གསལ་པོ་ཡིན་པ་དང་། རྒྱ་མི་གིས་འདི་ནང་ལོགས་ལ་པེ་ནི་ཨར་མི་ལབ་ནས་ག་ཚོད་བཏང་གི་རེད། ཁྱེད་རང་ཚོ་འདི་བར་ལ་ཡི་གེ་བྲིས་བསྡད་མཁན་མང་པོ་ཡོད་རེད་བ། ཚང་མ་བོད་པ་ཡིན་དགོས་ཡོད་མ་རེད། ཚང་མ་སྤེན་པ་ཚེ་རིང་ང་ལ་སྡུག་ཅག་བྲིས་ཀྱི་ཡོད་ན་སྤེན་པ་ཚེ་རིང་ཡིན་དགོས་ཡོད་མ་རེད། གལ་སྲིད་འདིའི་སྒང་ལ་ཕར་ཕྱོགས་ལ་སྤེན་པ་ཚེ་རིང་ལ་སྡུག་ཅག་བྲིས་བསྡད་མཁན་ཡིན་ན་བློ་བཟང་སེང་གེ་དང་བསྟན་འཛིན་ཡེ་ཤེས་དང་ཨ་ནི་ཁམས་པ་ཁ་ཤས་ཅིག་ཡིན་དགོས་ཁྱབ་པ་ཡོད་མ་རེད། འདིའི་ནང་ལོགས་ལ་རྒྱ་མི་པེ་ནི་ཨར་མི་དཔེ་མང་པོ་ཡོད་རེད། པེ་ནི་ཨར་མི་ལབ་ན་ཀོ་མེན་རེ་རེ་བྲིས་པ་དང་པེ་ཤ་རག་ཡས་ཀྱི་ལས་ཀ་བྱེད་བསྡད་མཁན། བོད་པའི་མིང་འཁྱེར་བསྡད་མཁན། པོ་ཏཱ་ལ་འཁྱེར་བསྡད་མཁན། རྒྱལ་བ་རིན་པོ་ཆེ་གི་པར་བཞག་བསྡད་མཁན། བླ་ཆེན་ཁག་གི་པར་བཞག་བསྡད་མཁན་མང་པོ་ཡོད་རེད། འདི་པེ་ནི་ཨར་མི་དེ་ཡོད་པ་དེ་ཧ་གོ་དགོས་རེད། ད་ཚང་མ་ལ་ལན་རྒྱག་དགོས་ཡ་ཡོད་མ་རེད། རོ། རྒྱ་མི་གི་པེ་ནི་ཨར་མི། ད་པེ་ནི་ཨར་མི་བཏང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ག་བ་ལ་ཆགས་ཀྱི་ཡོད་རེད། འགོ་དཔོན་པོ་ནས་བྱས་ནས་རོ། འགོ་ཁྲིད། སྤྱི་འཐུས་ཡན་ཆད་ནས་ཕར་ཚུར་མི་འདུག་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་མཁན་ཅིག་དང་སྤྱི་འཐུས་ཅིག་ཕར་ཚུར་མ་མཐུན་དུས་ཙམ་པ་ལ་འདིའི་གནས་ཚུལ་དེ་ཆེན་པོ་ཆགས་ནས་རྒྱ་མི་གིས་འདི་སྒང་ལ་ག་ཚོད་འགྲོ་སོང་བཏང་གི་ཡོད་རེད། རྒྱུ་དཔལ་འབྱོར་བཏང་ནས་རོ། མི་ལ་ཀོ་མེན་བྲིས་བཅུག་གི་ཡོད་རེད། སྤྱི་ཚོགས་འཁྲུག་བཅུག་གི་ཡོད་རེད། སྤྱི་ཚོགས་འཁྲུག་སྟངས་དེ་འདྲས་རེད་མ་གཏོགས་རོ། ཅིག་བྲིས་མཁན་ཚང་མ་སྤེན་པ་ཚེ་རིང་ཕྱོགས་ཡིན་པ་འདྲ་བོ་ཅིག་དང་བློ་བཟང་སེང་གེ་ཕྱོགས་ཡིན་པ་འདྲ་བོ་ཅིག་དཀར་པོ་ནག་པོ་ཡོད་མ་རེད། འདི་བར་ལ་གྷི་རེ་ལའིན་ཅིག་ཡོད་རེད། འདི་ཧ་གོ་དགོས་ཡ་རེད། ཡིན་ནའི་ངེད་ཀྱིས་བོད་པ་ཅིག་ཡིན་པའི་ཆ་ནས་ནོར་འཁྲུལ་བྱེད་ཀྱི་འདུག་སྤེན་པ་ཚེ་རིང་གིས་དེ་འདྲས་དེ་འདྲས་དེ་འདྲས་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་རོ། ཁྱེད་རང་ཚོ་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་འོ་འདི་བྱེད་ཀྱི་འདུག་གས་མི་འདུག་གས་ཡག་པོ་བྱས་ནས་ལྟ་དང་། མིག་མདུན་ནས་རོ། པར་ལྟ་དང་མ་སོང་ན་རོ། ཕར་རྒྱང་ནས་རོ། རྒྱང་རིང་པོ་གཅིག་སྒང་ལ་གཟིགས་དང་། ང་ཚོ་སྤེན་པ་ཚེ་རིང་རོ་ལོ་ལྔ་རྗེས་ལ་འགྲོ་གི་རེད། མི་གསར་པ་ཅིག་སླེབས་ཡོང་གི་རེད། ཡིན་ནའི། ཆུ་འགྲོ་ན་ཟམ་པ་དེ་ངེས་རོ། ཟམ་པ་དེ་བདག་པོ་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད་ད། Never burn the bridge. ཟམ་པ་མེ་དགྲ་བཏང་ཡ་ཡོད་མ་རེད་ད། ཟམ་པ་མེ་དགྲ་བཏང་ན་ཚང་མ་འགྲོ་ཚར་ད། ཕར་ཚུར་འགྲོ་ཅེས་ཡོང་ཐུབ་མ་རེད། འདི་ཡིན་དུས་ཙམ་པ་ལ་རོ། Try not to burn the bridge. Okay. ཆུ་འགྲོ་ན་ཟམ་པ་དེ་ངེས་ལབ་ཡ་ཅིག་ཡོད་རོ། ང་ཚོ་སྐད་ཆ་འོ་འདི་རེད། དོན་དག་རྡོག་རྡོག་ད། འདི་སྐད་ཆ་གཅིག་རེད། ད་འདི་ཚང་མ་དྲི་བ་བཏང་རོགས་བྱེད། ཁྱེད་རང་ཚོ་ཁ་བཙུམ་བསྡད་མ་ཉན། ཨ་ནི་གཅིག་ངེད་ཀྱི་སྡེ་བ་ལ་གཅིག་པིའུ་སྤྲང་པོ་པིའུ་འཁྲབ་བསྡད་རྒྱུ་ཅིག་དང་། ཨ་ནི་ཁྱེད་རང་ཚོ་ལྟད་མོ་ལྟ་མཁན་ཡིན་པ་འདྲ་བོ་ཅིག་ག་ལ་ཚོར་བ་མ་ཤར་རོགས་བྱེད། ཁྱེད་རང་ཚོ་ངོ་ཆོད་ནི་མི་འདུག་གས། ག་ཚོད་ཤེར་བྱེད་ཐུབ་ཐུབ། ག་ཚོད་སྐད་ཆ་བཤད་ཐུབ་ཐུབ། འདི་ཚོ་བཤད་དགོས་རེད། དཔེ་གལ་ཆེན་པོ་རེད། ག་ཅན་ལ་ད་ད་ལྟ་མ་བཤད་པ་ར་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ཁོ་རང་ཚོ་གིས་རོ། རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱས་ནས། རྒྱལ་བ་རིན་པོ་ཆེ་གིས་བེད་ཁོ་ར་གཅིག་བྱས་ཚར་ལབ་ནས་ད་ལྟ་ཚོགས་གཞོན་གྱིས་ལབ་ཀྱི་འདུག་བ། ཁ་སང་ཚོགས་གཞོན་གྱིས་ག་རེ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྲིད་སྐྱོང་ངོས་ལེན་བྱས་ཚར་རེད། འདི་ཡིན་དུས་ཙམ་པ་ཁྱོད་ཚོ་དེ་འདྲ་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་གཏད་རེད་མདོག་མདོག་བཤད་ཀྱི་འདུག་འདི་འདྲ་ཡིན་པ་ར་ཅིག་ཡིན་ན། ངེད་ཀྱིས་ད་ལྟ་བཤད་བསྡད་ཡ་དེ། ངེད་ཀྱིས་ད་ལྟ་རོ་སྐྱོན་འཛུགས་བྱེད་བསྡད་ཡ་དང་། ངེད་ཀྱིས་ད་ལྟ་སྒང་ལ་མགོ་ལ་བསྡད་མཁན་ནི་རོ། སྤེན་པ་ཚེ་རིང་ནས་བྱས་ནས་རོ། ཚང་མ་ལ་སྐྱོན་འཛུགས་བྱེད་བསྡད་ཡ་དེ་རོ། རྒྱལ་བ་རིན་པོ་ཆེ་གིས་ང་ལ་ཐོབ་ཐང་སྤྲད་སོང་། རོ། དེ་འདྲ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་དྲང་བདེན་ཡིན་མིན་ལ་མ་བལྟས་པར་དཀའ་ངལ་སྡུག་སྐད་རྒྱབ་ཤོག་ང་ཚོ་བསྡད་ཀྱི་ཡོད་རེད། སྡུག་སྐད་རྒྱབ་ཤོག་རོ། དྲང་བདེན་ཡིན་མིན་ལ་མ་བལྟས་པར་ལར་ད་དྲང་པོ་ཡིན་དང་མ་ཡིན་ལབ་ཡ་དེ་མ། སེམས་པ་ནང་ལ་དོགས་འདྲི་ང་ཚོ་ལ་བྱེད་ཤོག་ང་ཚོ་འདི་སྐད་རྒྱབ་དང་ང་ཚོ་འདི་བསྡད་ཡོད་རེད་བ། རོ། འདི་ག་རེ་བྱས་ནས་གོང་ས་མཆོག་གིས་ག་རེ་བྱས་ནས་གསུངས་རེད། འོན་ཏེ་ག་ཅི་ལབ་ན། ཁུག་ཀྱོག་ཁ་ཤས་ཅིག་ལ་ཨ་ནི་དཔོན་པོ་གིས་མི་འདུག་ཁྱེད་རང་ཚོ་ད་རིང་ཚོགས་འདུ་ལ་མ་ཡོང་ན་སྒོར་མོ་400་ཆད་རྒྱག་གི་ཡིན་ད་ལབ་བསྡད་ཀྱི་འདི་འདྲའི་གི་རོ། དམངས་གཙོ་གི་ཁྲིམས་དང་འགལ་བསྡད་ཀྱོག་གི་ལས་ཀ་འདི་འདྲའི་མང་པོ་ཅིག་རོ། ཁྱེད་རང་ཚོ་ད་རིང་འདི་ལ་ཤོག་མ་གཏོགས་བཅུ་ཤོག་གི་ལས་ཀ་ཅིག་ཡོད་རེད། འདི་ལ་ཤོག་ཆད་པ་རྒྱག་གི་ཡིན་ད་ལབ་ནས་མི་འདུག་འདི་ག་ལ་ཅིག་སྲིད་སྐྱོང་ཁ་སང་མི་སྒེར་འགྲོ་དུས་ཙམ་པ་ལ་ཆད་པ་རྒྱག་གི་ཡིན་ད་ག་ཚོད་ལབ་སོང་། འདི་ཚོ་ཚང་མ་དམངས་གཙོ་གི་ཁྲིམས་དང་འགལ་བསྡད་ཡོད་རེད། དེ་འདྲའི་ཆད་པ་རྒྱག་ཡ་ག་བ་ཡོད་རེད། ང་ཡོང་གི་མེད་ལབ་ན་ང་འདོད་པ་རེད་བ། ང་འགྲོ་མ་འགྲོ་ང་འདོད་པ་རེད་བ། སློབ་གྲྭ་སྤུ་གུ་དེ་ཚོ་ལ་སྙིང་རྗེ། ག་ཚོད་ཆད་པ་རྒྱག་གི་ཡིན་ལབ་ནས་བེད་ཁོ་རང་འགོ་གཙོ་འཛིན་ཌའི་རེག་ཊར་ཡན་ཆད་ནས་མ་ཨ་ནི་འདི་འདྲ་བྱེད་ཀྱི་འདུག་བ། འདི་ཚོ། འདིའི་རིགས་འདི་མ་ཆགས་ཡའི་ཆེད་དུ། སྡུག་སྐད་རྒྱབ་ཤོག་དྲང་བདེན་ཡིན་མིན་ལ་མ་བལྟས་པ་བྱས་ང་ཚོ་ལ་སྐད་རྒྱབ་ཤོག་ང་ཚོ་འདི་བསྡད་ཡོད་རེད་ལབ་ནས་གོང་ས་མཆོག་གིས་ཞལ་དྲོ་མོའི་ངང་ནས་ཐོབ་ཐང་སྤྲད་ཚར། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ཨ། བསྟན་འཛིན་ཡེ་ཤེས་ཀྱིས་རོ། སྐད་ཆ་འདི་ནས་མཚམས་མཚམས་བཤད་ཡོང་དུས་ཙམ་པ་ལ་ཐོས་མ་སི་ཡོང་གི་ཡོད་ཀྱི་རེད། རོ། འཚོ་བ་གཅིག་སྒང་ནས་སྐད་ཆ་བཤད་དགོས་རེད། མཚམས་མཚམས་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད། མཚམས་མཚམས་འཚོ་བ་སྒང་ལ་སྐད་ཆ་བཤད་དགོས་རེད། འདི་ཡིན་དུས་ནོར་སྲིད་ཀྱི་རེད། ནོར་བ་ར་ཅན་ཡིན་ན་བསྟན་འཛིན་ཡེ་ཤེས་ཧང་སང་གི་མི་འདུག་ཁ་ཅིག་ལ་ད་དྲང་བདེན་ཡིན་མིན་ལ་མ་བལྟས་པར་བྱས་ནས་སྐད་ཆ་ཅིག་མ། སེམས་པ་ནང་ལ་དོགས་འདྲི་ག་རེ་ཡོད་ན་བྱེད་ཤོག་ལབ་ཡ་དེ་ངས་སྤོབས་པ་ཆེན་པོ་སྒང་ནས་སྐད་ཆ་བཤད་བསྡད་ཡ་དེ་རྒྱུ་མཚན་འདིར། རོ། ཁྱེད་རང་ཚོ་ཧ་གོ་དགོས་རོ། འདི་བྱས་ད་ཐུབ་བསྟན་ཐོགས་མེད་ལབ་ཡ་དེ། བསྟན་འཛིན་ཡེ་ཤེས་ཁ་སང་སྤེན་པ་ཚེ་རིང་སླེབས་མི་འདུག་སྤེན་པ་ཚེ་རིང་ཊོ་རོན་ཊོ་ལ་སླེབས་དུས་ཙམ་པ་ལ། བོའི་ཀོཊ་བྱེད་དགོས་རེད་ལབ་མཁན་ང་ཡིན། རོ། ངའི་ཁ་ལ་ཉན་ཡོད་ན་འདྲ། ངའི་ཁ་ལ་ཉན་མེད་ན་འདྲ། མཐའ་མ་ཐག་ཆོད་དེ་ལ་མི་1000་ཡོད་ས་དེ་ལ་མི་500 600་ཅིག་སླེབས་ཤག་འདི་ཡས་སླེབས་ཡོད་མེད་གང་ཤེས། རོ། མི་འདི་ལས་མང་ང་ནི་མི་འདུག་ རོ། བསྟན་འཛིན་ཡེ་ཤེས་མཉམ་དུ་བསྟན་འཛིན་ཡེ་ཤེས་ཀྱི་ལག་ནས་ཉན་ཡིན་ན། ཡང་འདི་ནས་ཁོ་རང་ཚོ་གོ་རྟོགས་ག་ལ་སྤེན་པ་ཚེ་རིང་གིས་འཇོན་གྱི་མེད་པ་དེ་མཐོང་ཡོད། མང་ཆེ་བ་དེ་སྤེན་པ་ཚེ་རིང་གིས་འཇོན་གྱི་མེད་པ་ཅིག་དང་ང་ཚོ་ལ་ལི་ཌར་ཡག་པོ་མི་འདུག་ལབ་ནས་རོ། རྒྱབ་སྐྱོར་མ་བྱས་ནས་སླེབས་ཡོད་མ་རེད། རོ། འདི་ཡིན་དུས་ཙམ་པ་ལ་ང་འདྲ་བོ་ཅིག་འགྲོ་བ་ར་ཅིག་ཡིན་ན་ང་ཆེན་པོ་གང་མེད་ཆུང་ཆུང་གང་མེད། ང་འདྲ་བོ་ཅིག་ཁ་གཏད་འགྲོ་བ་ར་ཅིག་ཡིན་ན་ང་ཡར་འགྲོ་ན་ཡང་འདྲ་མར་འགྲོ་ན་འདྲ་གང་སྐུ་ཅིག་ཡོད་མ་རེད། ཡིན་ན་ཡང་། བསྟན་འཛིན་ཡེ་ཤེས་ལབ་དུས་ཙམ་པ་ལ་ར། ང་དྲང་པོ་ལབ་འོ་ཊོ་རོན་ཊོ་ལ། ཆ་བཞག་ས་གི་མི་ཅིག་ཡིན། ཆ་བཞག་གི་ཡོད། ང་ལ་ཆ་བཞག་མཁན་མ་བཞག་མཁན་མང་པོ་ཡོད་ཀྱི་རེད་ད། ཧ་གོ་མེད། ཁ་ཆེ་ལ་ད་མདུན་ལ་སླེབས་ཀྱི་མ་རེད་ད་ལྟ་བར་དུ། རོ། འདི་ཡིན་དུས་ཙམ་པ་ལ་ཆ་བཞག་མཁན་མང་པོ་ཅིག་མདུན་ལ་སླེབས་ཀྱི་ཡོད་རོ། འདི་ཡིན་དུས་ཙམ་པ་ལ་རོ། ངེད་ཀྱི། འགྲོ་གི་མེད། མ་འགྲོ་དགོས་རྒྱུ་མཚན་ག་རེ། བོད་དེ་རྒྱ་མི་ཆ་ཤས་རེད་ལབ་སོང་། དེ་འདྲའི་འདྲ་བོ་གཅིག་གི་མི་གཅིག་གི་བར་ལ་ང་འགྲོ་བ་ར་ཅིག་ཡིན་ན། རོ། ང་ལོ་རྒྱུས་ཀྱི་ཐད་ལ་ནག་པོ་ཆགས་མཁན་འགྲོ་གི་མེད་ད། ང་ལོ་རྒྱུས་ཀྱི་ཆེད་ལ་ང་འགྲོ་མེད་ད། ངས་ངོ་རྒོལ་བརྒྱབ་ཡིན་ལབ་ནས་ངས་ད་ལྟ་བར་དུ་རོ་ལས་ཀ་མང་པོ་ཅིག་ལ་ངས་ཀྱི་ཉི་མ་ཁྱེད་རང་ཚོ་ལ་དཔང་པོ་སྟོན་ཡས་ཡོད་རོ། ངས་དེ་འདྲ་ཅིག་བྱེད་ཀྱི་རེད་ད། ངས་སྤྱི་པ་ག་ལ་ཡིན་ན་འདྲ། ང་རང་འདི་བསྡད་ས་ལ་ཡིན་ན་འདྲ། ང་ཚོ་སྐད་ཆ་མང་པོ་བཤད་མྱོང་། མ་འོངས་པ་ལ་དཀའ་ངལ་འདི་འདྲ་འཕྲད་ཀྱི་རེད་ད་ལབ་ནས་རོ། དཀའ་ངལ་འཕྲད་རྒྱུ་ཡང་མང་པོ་བྱུང་ཡོད་རེད། སྤྱི་པ་ནང་ལོགས་ལ་ཡང་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་ད་ལབ་དུས་འཕྲད་རྒྱུ་མང་པོ་བྱུང་ཡོད་རེད། ངས་ཁ་སང་ཉི་མ་ཁྱེད་རང་ཚོ་ལ་ལབ་ཡོད་རེད། སྤེན་པ་ཚེ་རིང་ཡར་ལངས་པ་ར་ཅིག་ཡིན་ན་ང་ཚོ་བོད་པ་འདི་ཟང་ངེ་ཟིང་ངེ་ཐེ་ཚེ་བེ་ཚེ་ལོ་ལྔ་ད་ཕར་བཞག་རོ། ལོ་ད་ལྟ་མང་པོ་ཅིག་ལ་དཀའ་ལས་བརྒྱབ་བཞག་རྒྱུ་དེ་རོ། ད་ཁོས་ལོ་ལྔ་གི་འཐུས་ཤོར་བཏང་རྒྱུ་དེ་རོ། ཡར་སྒྲིག་དགོས་བྱུང་ན་ལོ་15་དགོས་རེད། ལོ་15། ག་འདྲས་རེད་ལབ་ད། སྲིད་སྐྱོང་རོ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་ལོ་10འི་རིང་ལ་དཀའ་ལས་བརྒྱབ་ནས་ཊི་བེཊ་ཕན་དང་མཉམ་དུ་ལ་ཁ་ཁ་ཕྱེ་རོ། བོད་ཀྱི་ཐེབས་རྩ་ཁང་ལ་ཡིན་རོ། ཊི་བེཊ་ཕན་དང་མཉམ་དུ་ལ་ཁ་ཁ་ཕྱེ་ནས་རོ། ང་ཚོ་རོ་འཛམ་བུ་གླིང་གི་རོ་ད་མི་ལྐུགས་པ་ལྐུགས་ཤོས་ཅིག་ལ་སྐད་ཆ་དྲི་བ་ར་བྱས་ན་པེ་ཤ་ཁྱོད་ལ་ཁ་ཐུག་ཕུལ་ནས་དགོས་པས་སྐྱོག་ནས་དགོས་པས་ལབ་ན་རོ། ཁ་ཐུག་དགོས་ལབ་ཀྱི་རེད་མ་གཏོགས་སྐྱོག་ནས་དགོས་ལབ་མཁན་སུ་གཅིག་ཡོད་མ་རེད། དེ་འདྲའི་གི་པེ་ཤ་ད་ཁྱོད་རང་ཚོ་ལ་ཁ་ཐུག་བཤད་པ་ར་བྱས་ན། བོད་གཞུང་ལ་པེ་ཤ་ཁ་ཐུག་སླེབས་ས་གི་ས་ཆ་ཅིག་བཟོས་དུས་ཙམ་པ་ལ་རོ། སྔོན་མ་ནས་ད་ལྟ་བར་དུ་སྐད་གྲགས་ཆེན་པོ་མང་པོ་བྱུང་ཡོད་རེད། ད་དྲང་པོ་ལབ་འོ། རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ད་དངོས་གནས་ཁོ་རང་ཚགས་ཚུད་པོ་ཡག་པོ་ཆགས་ཡོད་རེད། འདིའི་རྗེས་ལ་ཟམ་གདོང་རིན་པོ་ཆེ་རེད། རོ། ཟམ་གདོང་རིན་པོ་ཆེ་སྐབས་ལ་ཊི་བེཊ་ཕན་ལག་པ་འཆང་ཡས་ཀྱི་ཐབས་ཤེས་བྱས་རེད། ཟམ་གདོང་རིན་པོ་ཆེ་རོ། ཆབ་སྲིད་སྒང་ལ་གོ་རྟོགས་ཡག་པོ་རེད། རོ། ཨ་ནི་སྤྱི་ཚོགས་ཀྱི་སྟེང་ལ་འདི་ཡོད་རེད། མི་གི་གུས་བརྩི་ཡོད་རེད། རོ། མི་གི་མཐོང་བཞག་གོ་རེད། འདི་དུས་ཙམ་པ་ལ། རོ། བཀའ་བློན་ཁྲི་པ་བྱེད་དུས་ཙམ་པ་ལ། ཊི་བེཊ་ཕན་ལ་ཇུས་གཏོགས་བྱེད་དུས་ཙམ་པ་ལ་རིན་ཆེན་དར་ལོ་རེད། བློ་བཟང་སྙན་གྲགས་རེད། གཅིག་གིས་ག་རེ་ལབ་རེད། བློ་བཟང་སྙན་གྲགས་ཡིན་ས་ཡོད། ཕལ་ཆེར་རིན་ཆེན་དར་ལོ་ཡིན་ས་ཡོད། འོ། ཊི་བེཊ་ཕན་བོད་ཀྱི་ཐེབས་རྩ་ཁང་འདི་ལ་ཨ་ནི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ། ཊི་བེཊ་ཕན་སྒང་ལ་སྐད་ཞུས་དུས་རིན་པོ་ཆེ་འདི་ལས་བཞད་མོ་ཚ་བོ་དེ་བཞེས། རོ། ད་འདི་གཡུག་ཤོག་བཞད་མོ་ཚ་བོ་བཞེས་ལབ་ཡས་ཀྱི་སྐད་ཆ་ཅིག་བྱུང་ཡོད་རེད། བྱུང་ཡོད་མ་རེད། ཟམ་གདོང་རིན་པོ་ཆེ་ང་ཡིན་ལབ་ན་རོ། དེ་འདྲས་ཀྱི་ཆབ་སྲིད་སྒང་ལ་མཁས་པ་ཅིག་དང་མི་དངོས་གནས་ཁོ་རང་དེ་འདྲས་ཀྱི་ནུས་པ་ཡོད་མཁན་གྱི་རོ། དཔོན་པོ་ཅིག་ཡིན་ན་ཡང་རོ། ཊི་བེཊ་ཕན་གྱིས། རིན་པོ་ཆེ་ད་འདིའི་སྐོར་ལ་ཇུས་གཏོགས་མ་བྱེད་རོགས། འདི་ལས་བཞད་མོ་ཚ་བོ་ཅིག་བཞེས་ལབ་ནས་རིན་པོ་ཆེ་བཏང་ཡོད་རེད་ད། འདི་སྒང་ནས་རིན་པོ་ཆེ་གིས་དྲང་པོ་ར་དྲང་པོ་ཡིན་ན་འདྲ་ག་རེ་ཡིན་ན་འདྲ་འདི་སྒང་ལ་ཚིག་གཅིག་བཤད་ཐུབ་ཡོད་མ་རེད། འདི་ལས་ལྷག་བློ་བཟང་སྙན་གྲགས་ཚུར་བཏང་རེད། ད་འདོད་རིན་པོ་ཆེ་འདི་མཉམ་དུ་ལ་ཚུད་རེད་ད། དོན་དག་རྡོག་རྡོག་བོད་ཀྱི་ཐེབས་རྩ་ཁང་ལབ་ཡས་དེ་ཁྱེད་རང་ཚོ་གིས་ད་ལྟ་རིན་པོ་ཆེ་ལབ་ཀྱི་འདུག་བ། ཟམ་གདོང་རིན་པོ་ཆེ་ང་ནི་དངོས་གནས་ཁོ་རང་ཆབ་སྲིད་ད་རིང་ཁ་སང་ཆབ་སྲིད་པ་ཅིག་མ་གཏོགས་རོ། ང་དངོས་གནས་ཁོ་རང་རིན་པོ་ཆེ་ལ་ངོས་འཛིན་བྱེད་ཀྱི་མེད། ང་ཆོས་ནི་ཞུས་མ་མྱོང་། བླ་མ་བསྟེན་མ་མྱོང་། གང་གོ་ཆེ་མེད། ང་སྡུག་ཅག་ཡི་གང་ལབ་ཡས་མེད་རོ། ཡིན་ནའི་ཆབ་སྲིད་པ་རེད་རོ། འདི་ངོས་ལེན་བྱེད་དགོས་རེད་ད། ཆོས་དང་སྲིད་གཉིས་ཆ་ང་ཚོ་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་འགྲོ་བསྡད་ཡོད་རོ། ཡིན་ནའི་དབྱེ་བ་དཔྱད་ས་ག་དུས་དཔྱད་དགོས་རེད་ལབ་ན་འདི་འདྲས་ཀྱི་བར་ལ་དཔྱད་དགོས་རེད། རིན་པོ་ཆེ་གི་ཆབ་སྲིད་བརྩི་གི་འདུག་བས། རིན་པོ་ཆེ་གི་དངོས་གནས་ཁོ་རང་ཆོས་ཕྱོགས་ཀྱི་ཐོག་ནས་གང་གོ་ཅིག་ལབ་ཡས་མེད་ང་རོ། ཡིན་ནའི་རིན་པོ་ཆེ་ངེད་ཀྱི་ཆབ་སྲིད་ཀྱི་མི་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རོ། ཆབ་སྲིད་པ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་རོ། ང་དེ་འདྲའི་བླ་མ་དང་དེ་འདྲའི་གང་གོ་ཅིག་བསྟེན་མ་མྱོང་རོ་ཡ། ཁ་ཤས་ཀྱིས་ལབ་ན་རྒྱལ་བ་རིན་པོ་ཆེ་གིས་དཔེ་ཐུགས་མཉེས་པོ་བྱེད་ཀྱང་ཕོ་བྲང་ནང་ལོགས་ལ་བཞུགས་ཡོད་རེད་ལབ་ནས་རེད། དཀའ་ངལ་འདི་རེད་ང་ཚོ་ལ། དཀའ་ངལ་ཆེ་ཤོས་འོ་འདི་རེད། རྒྱལ་བ་རིན་པོ་ཆེ་གི་ཉེ་འགྲམ་ལ་བསྡད་ནས་ཨ་ནི་དོ་རྫོགས་བསྡད་མཁན་དེ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཆེན་པོ་ཅིག་ཆགས་ས་རེད་བསམ་ནས་ཁོག་པའི་སྙིང་ལ་འོ་འདི་སེམས་པ་ལ་བསམ་བློ་བཏང་ནས་རོ། རྒྱལ་བ་རིན་པོ་ཆེ་མདུན་ལ་མ་བསྡད་ནས་ཨ་ནི་ག་རེ་བྱེད་པ་ར་བྱས་ན་ཁོ་ཆུ་ནང་གི་ཏུ་རི་འདྲ་བོ་རེད། བརླག་འགྲོ་གི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཉེ་འགྲམ་ལ་བཞུགས་ནས་རོ། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཆེན་པོ་ཅིག་ཆགས་ས་རེད། མི་འདི་ཚོ་གི་བྱེད་སྟངས་འདི་ཚོ་ཡག་པོ་མི་འདུག་ཆབ་སྲིད་ཞེ་པོ་རྩེ་གི་འདུག་འདི་འདྲས་བྱས་ནས་རོ། ང་ཚོ་གི་བས་ཅིག་གི་ སྐུ་སྒེར་ལ་ཨ་ནི་ལས་བྱེད་དེ་ཚོ་ཡག་པོ་མི་འདུག་ལབ་ཡ་དང་དེ་ཚོ་ལ་དེ་རྒྱལ་བ་རིན་པོ་ཁ་ཤས་ཀྱིས་ཨོ་དཔེ་སྡུག་ཅག་རེད། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ད་བླ་བྲང་མི་འདུག་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་རེད་ལབ་ནས་ཁྱེད་རང་ཚོ་གིས་བེད་སྤྱོད་འོང་དེ་བྱེད་ཀྱི་ཡོད་རེད་བ། ཡིན་ནའི་མགོ་ཚོས་མཁན་ཅིག་གིས་མགོ་ཚོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ་དང་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་པ་དེ་ང་ཚོ་བོད་པ་ཚང་མས་ལ་བརྗོད་མི་དགོས་པ་ཧ་གོ་གི་ཡོད་རེད་བ། དད་པ་ག་ཚོད་ཡོད་མེད། ངས་རྒྱལ་བ་རིན་པོ་ཆེ་ལ་དད་པ་ག་ཚོད་ཡོད་དང་མ་ཡོད་དེ་ངས་མི་གཅིག་ལ། ཐ་ན་ང་རང་ཨ་མ་ལ་ཡང་པུ་རུབ་བྱེད་དགོས་མེད། རོ། འདི་ངས་ཧ་གོ་གི་རེད། རོ། ངའི་སེམས་པ་ཧ་གོ་གི་རེད། ང་གཤིན་རྗེ་ཆོས་རྒྱལ་ང་གཉིས་ཀྱི་སྐད་ཆ་རེད། འདི། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་རོ། འདི། དེ་འདྲའི་རྩིས་དེ་སེ་ཅིག་གི། དེ་འདྲའི་གི་ཁོག་པའི་སྙིང་ལྟ་བུ་དང་རོ། ལྟ་བའི་མིག་ལྟ་བུ་ཡིན་པའི་གི། ཨ་ནི་དེ་འདྲའི་གི་ནོར་བུ་ཅིག་གི་མདུན་ལ། ཨ་ནི་མཐའ་ཚང་མ་ལ་གད་སྙིགས་བསྡད་ཡོད་ན་གད་སྙིགས་དེ་གཙང་མ་བཟོ་དགོས་རེད་བཟོ་དགོས་མ་རེད། འདི་བཟོ་ཡ་འདི་སོ་སོ་གི་ལས་འགན་རེད་མ་རེད། འདི་ངེད་ཀྱི་ལས་འགན་འདི་བྱེད་དགོས་རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་། ཟམ་གདོང་རིན་པོ་ཆེ་དོན་དགོས་ཡ་ཅི་ཡང་ཡོད་མ་རེད། དོན་རེད། ཆབ་སྲིད་པ་མེད་ན་ག་རེད་ད། འོས་ཤོག་བླུག་ཡས་ཀྱི་ཉི་མ་གཉིས་སྔོན་ལ་དོན་རེད། ཆབ་སྲིད་པ་མེད་ན་ག་རེད་ད། བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་རྒྱག་ཟམ་གདོང་རིན་པོ་ཆེ་མིང་འདི་རྗེས་ལ་མང་ང་བཏོན་སོང་། སྒྲོལ་མ་ཚེ་རིང་གིས་བཏོན་སོང་། འདི་རྗེས་ལ་སྤྱི་འཐུས་ནང་ལ་དེ་འདྲ་བཏོན་སོང་། ད་ལྟ་འགྲེལ་བཤད་རྒྱག་ཡོང་མཁན་མི་འདུག་བ། ག་ཅི་ནས་དགོས་པ་རྒྱུ་མཚན་ཡོད་མ་རེད། དགོས་མཁོ་མཐོང་གི་ཡོད་མ་རེད། ངས་མིང་བཏོན་ནས་ངས་ང་གླེན་ཡིན་ལབ་ན། མིང་འདི་རྗེས་ལ་མང་པོ་བཏོན་སོང་བ། འདི་དུས་ཙམ་པ་གསལ་བཤད་མི་འདུག་འགྲེལ་བཤད་མི་འདུག་གང་དགོས་ཀྱི་མི་འདུག་དེ་འདྲས་ག་འདྲས་རེད། འདི་ཆབ་སྲིད་པ་རེད་ཤག་ལབ་ནས་ངའི་རྒྱུ་མཚན་འོན་ཏེ་ཤོད། ང་བླ་མ་གི་བསྟན་ཆོས་ངོས་ནས་དངོས་གནས་བླ་མ་མ་རེད་དང་ཨ་ནི་གཅིག་གིས་དེ་འདྲས་མ་རེད། དེ་འདྲས་རྩ་བ་ཉིད་ལབ་ཀྱི་མེད། ང་ཆོས་ཕྱོགས་ཀྱི་ཐོག་ནས་ངས་གང་དགོས་ཀྱི་ལབ་ཀྱི་མེད། ཟམ་གདོང་རིན་པོ་ཆེ་ལ་གང་དགོས་ཀྱི་བཤད་ཡས་མེད། ང་བཤད་མཁན་མི་ཁོ་རང་མ་རེད། ཆུང་དྲགས་རེད་བེད་ཁོ་རང་རོ་ཡ། དེ་འདྲས་ཡིན་དུས་ཙམ་པ་ང་དེ་འདྲས་ག་ལ་བཤད་ཡས་མེད། མཁས་དབང་མ་རེད་ད་གཅིག་མ་རེད། སློབ་སྦྱོང་ཡོད་མ་རེད། དེ་འདྲས་རྩ་བ་ཉིད་ལབ་ཀྱི་མེད་ད། ངེད་ཀྱི་མཁས་པ་རེད། རོ། ཆབ་སྲིད་གོ་རྟོགས་ཆེན་པོ་རེད། ཚང་མ། ཆེ་རི་ཆེ་ཚེ་ཚང་མ་ཡག་རི་ཡག་ཚེ་ཚང་མ་ཟམ་གདོང་རིན་པོ་ཆེ་རེད་ལབ་ཡོད། དེ་འདྲས་ཡིན་དུས་ཙམ་པ་ལ་ལས་ཀ་བྱེད་སྟངས་དེ་དེ་འདྲས་བྱེད་ཀྱི་མི་འདུག་ང་ཚོ་རོ། དངོས་གནས་ཁོ་རང་བསམ་བློ་བཏང་སྟངས་དེ་འདྲས་བྱེད་ཀྱི་མི་འདུག་ལབ། ད་དཔེར་ན་ད་ག་རང་རེད་སྤྱི་བཏང་། ཟམ་གདོང་རིན་པོ་ཆེ་གིས། དྲང་པོ་ལབ་དགོས་རོ། ད་ཆབ་སྲིད་པ་རེད། ད་ད་ག་རང་བཞག་བཞག་ན་འགྲིག་གི་འདུག་རོ། དེ་འདྲས་བྱས་ནས་ངེད་ཀྱི་ད། སྐད་ཆ་དེ་མ་གཅིག་སླེབས་ཡོང་དུས་ཙམ་པ་ཡང་དེ་འདྲས་ག་ལ་ཕར་རྒྱུག་འགྲོ་འདུག་ད་ཊི་བེཊ་ཕན་ག་ལ་སྐད་བཤད་དགོས་རེད། ད་ཊི་བེཊ་ཕན་རོ། བོད་ཀྱི་ཐེབས་རྩ་ཁང་། ད་བོད་ཀྱི་ཐེབས་རྩ་ཁང་དེ་ག་རེ་ཆགས་རེད་རོ། ཟམ་གདོང་རིན་པོ་ཆེ་གིས་གླགས་ཁེལ་ཡོད་མ་རེད་ད། ཁྱེད་རང་ཚོ་ཟམ་གདོང་རིན་པོ་ཆེ་དངོས་གནས་ཆབ་སྲིད་མཁས་པ་རེད་ལབ་ན་འདྲ། བོད་པའི་ནང་ལ་རེད་ལབ་ན་འདྲ། ཟམ་གདོང་རིན་པོ་ཆེ་གིས་རོ། བྱེད་དུས་ཙམ་པ་ལ་རོ། ཟམ་གདོང་རིན་པོ་ཆེ་ལ་མགོ་སྐོར་བཏང་མཁན་མང་པོ་བྱུང་རེད། རོ། བལ་ཡུལ་གྱི་ད་ལྟ་ཚོང་སྟོབས་ན་འདི། རོ། ད་ལྟ་ཀ་རོར་མང་པོ་སྐད་ཆ་དེ་ཀ་རོར་ཁ་ཤས་ཅིག་ཁྱེར་ནས་ཟམ་གདོང་རིན་པོ་ཆེ་ལ་མགོ་སྐོར་གཡོགས་རེད་ད། རོ། ཟམ་གདོང་རིན་པོ་ཆེ་ལ་མགོ་སྐོར་གཡོགས་རེད། མགོ་སྐོར་གཡོག་མཁན་དེ་སུ་ཡིན་མིན་ཧ་གོ་ར། བློ་བཟང་སྙན་གྲགས་ཁོང་ཚོ་རེད། དེ་འདྲ་རྡོག་རྡོག་མགོ་སྐོར་གཡོགས་རེད། ར། ད། ལོ་མང་པོ་ཅིག་ལ་སྤེན་པ་ཚེ་རིང་གིས་ལོ་5་ལ། ང་ཚོ་སྤྱི་པ་ལ་འཐུས་ཤོར་བཏང་ཡས་འདི། རོ། ང་ཚོ་སྤྱི་པ་ལ་སྤེན་པ་ཚེ་རིང་ལོ་5་རིང་ལ་འཐུས་ཤོར་བཏང་ཡས་འདི། ཡར་བཟོ་དགོས་བྱུང་ན་ལོ་15་འགོར་གི་རེད་ལབ་ཡས་འདི་རྒྱུ་མཚན་ག་རེ། ཟམ་གདོང་རིན་པོ་ཆེ་སྐབས་ནས་ཕྱིན་ནས་རོ། ཊི་བེཊ་ཕན་གྱི་རྙོག་དྲ་ཡོད། རོ། བོད་ཀྱི་ཐེབས་རྩ་ཁང་རྙོག་དྲ་ཡོད། རོ། རྙོག་དྲ། སྲིད་སྐྱོང་བློ་བཟང་སེང་གེ་སླེབས། ལོ་5་དང་པོ་དེ་ལ་མཉམ་དུ་ཕྱིན་ནས་དཀའ་ལས་བརྒྱབ་ནས་དཀའ་ལས་བརྒྱབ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 ་ལོ་5་དེ། དང་པོ་ལོ་5་དེ་གང་དགོས་བྱེད་ཐུབ་ཡོད་མ་རེད། དཀའ་ལས་བརྒྱབ་དེར་ད་ལས་ཀ་བྱེད། ལོ་10་པའི་གི་ནང་ལོགས་ལ་ད་དཀའ་ལས་བརྒྱབ་དཀའ་ལས་བརྒྱབ་ད་མཐའ་མའི་ཐག་གཅོད་དེ་ལ་ད་ང་ཚོ་དོན་དག་འགྲུབ་སོང་། རོ། ཨ་རི་གཞུང་གིས་རྡ་རམ་ས་ལ་གི་འདི་ངོས་འཛིན་བྱེད་ཀྱི་འདུག་རོ། རྡ་རམ་ས་ལ་གི་འདི་ངོས་ལེན། ང་ཚོ་གི་ད་རྡ་རམ་ས་ལ་གི་ང་ཚོ་ཨེག་ཛའིལ་གོ་ཝར་མེན་ཊི་ལབ་ཡོད་རོ། རོ། ད་འདི་ཨ་རི་གི་ངོས་ལེན་བྱས་ནས་ཨ་རི་གི་ཁ་ཐུག་འབྲེལ་བ་བྱས་ནས་ང་ཚོ་ལ་པེ་ཤ་ཡང་རག་ཡོད། ད་བསམ་བློ་བཏང་ད། པེ་ཤ་ཁ་ཐུག་ལེན་མཁན་སྐོར་ར་བརྒྱབ་ནས་ལེན་མཁན། སྐོར་ར་བརྒྱབ་ནས་ལེན་ན་པེ་ཤ་ཉུང་བ་རག་གོ། ཁ་ཐུག་ལེན་ན་མགྱོགས་མང་བ་རག་གོ། འདི་པེ་ཤ་འདི་ད་ག་སེ་ཕ་ཤི་གོ་མ་རེད་ད། ཀ་རོར་མང་པོ་སྐད་ཆ་བཤད་གོ། རྒྱ་གར་ལ་ཡིན་ན། དེ་ལ་ཡིན་ན་མི་ལི་ཡན་མང་པོ་ག་ལ་སྐད་ཆ་བཤད་གོ། རོ། ད་དེ་འདྲའི། དེ་འདྲའི་ཅིག་ཀ་རོར་མང་པོ་གྱོང་རག་ན་དགའ་ས་རེད། ཀ་རོར་མང་པོ་ཁེ་བཟང་རག་ན་དགའ་ས་རེད། དེ་འདྲའི་གི་དཀའ་ལས་བརྒྱབ་ནས་ལམ་ཁ་ཅིག་བཟོས་ཡོད་རེད། ད་སྤེན་པ་ཚེ་རིང་གི་ཁ་སང་ཕར་འགྲོ་ནས་ད་ག་རང་སྐོར་ར་བརྒྱབ་ནས་ཡང་ཡང་རྒྱོ། སྐོར་ར་བརྒྱབ་ནས་ལེན་གྱི་ཡིན་ལབ་རེད་ད། དོན་དག་རྡོག་རྡོག་འོ་འདི་རེད་ད། པེ་ཤ་སྐོར་ར་བརྒྱབ་ནས་ལེན་གྱི་ཡིན། ཁ་ཐུག་དེ་མི་དགོས། གང་ཡིན་ཟེར་ན་ཁ་ཐུག་དེ་སྔོན་མ་མི་དེ་ང་གཉིས་ཏོག་ཙམ་འཆམ་པོ་མེད། རོ། ཁོའི་སྐབས་ལ་ང་ལབ་རྒྱུ་ལེན་རྒྱུ་མང་པོ་བྱུང་སོང་། ཁོའི་སྐབས་ལ་ང་དཀའ་ངལ་མང་པོ་འཕྲད་སོང་། ད་ངས་ཁོ་ལ་དགྲ་ཤ་ལེན་གྱི་ཡིན། ཁོ་གིས་བཟོས་བཞག་རྒྱུ་དེ་ང་བེད་སྤྱོད་མེད་ཟེར་ལ། བོད་ལ་ཡ་དེ་འབྲེལ་བ་ཁོ་ར་ཡོད་མ་རེད་ད། ཨི་གོ་ག་ལ། ཚང་མ་ཨི་གོ་ག་ལ། ང་ཚོ་བོད་མི་མང་ད་བཤད་བསྡད་རེད་མ་གཏོགས་རོ། ཇོ་བོ་རིན་པོ་ཆེ་ཚོ་ཚང་མ་ལས་ཀ་བྱེད་སྟངས་དེ་འདྲ་རེད། ད་འདི་གི་ཁུངས་སྐྱེལ་ར་སྤྲོད་ད་ཁ་སང་ཨ་རི་ལ་སླེབས་དུས་ཙམ་པ་ལ་རིན་ཆེན་སྟག་ལོ་དང་བློ་བཟང་སྙན་གྲགས་དང་ཚང་མ་མཉམ་དུ་འགྲོ་བསྡད་ཀྱི་འདུག་བ། འདི་ཁམས་པ་དང་དབུས་གཙང་གི་རྙོག་དྲ་གང་དགོས་ཀྱི་མ་རེད། རོ། འདི་ཁམས་པ་དང་ཨ་མདོ་དང་དེ་འདྲས་ཀྱི་དབུས་གཙང་རྙོག་དྲ་གང་དགོས་ཀྱི་མ་རེད། ཆོལ་ཁ་གསུམ་གྱི་རྙོག་དྲ་ཁོ་རང་མ་རེད། འདི་རྙོག་དྲ་དེ་ག་རེ་རེད་ལབ་ད། པེ་ཤག་གི་རྙོག་དྲ་རེད། ཁམས་པ་དང་དེ་འདྲས་ཀྱི་རྙོག་དྲ་ཡིན་པ་ར་བྱས་ན་ཁམས་པ་དེ་ཚོ་གཅིག་གཅིག་ལབ་ན་བློ་བཟང་སྙན་གྲགས་འོས་ཤོག་སློང་དུས་ཙམ་པ་ལ། དབུས་གཙང་མི་གཅིག་གིས་བློ་བཟང་སྙན་གྲགས་ལ་སྡུག་ག་ལབ་མཁན་ཡོད་མ་རེད། ཁམས་པ་སྤྲུལ་ནས་མ་བཏང་རོགས། རྒྱ་རི་སྒྲོལ་མ་ལ་དབུས་གཙང་གི་སྡུག་རི་གཉན་བཙན་ལབ་ཡོད་རེད། རོ། འདི་ནང་བཞིན་གྱི་སྐལ་རྡོར་ལ་སྡུག་རི་གཉན་བཙན་ལབ་ཡོད་རེད། ཡིན་ནའི་བློ་བཟང་སྙན་གྲགས་ཁ་ཆེན་ཤར། ཆབ་སྲིད་རྩེད་མཁན་གྱི་ཆབ་སྲིད་དེ་འདྲ་རྩེ་གི་ཡོད་རེད། མི་མང་མགོ་འཐོམ་རྒྱུ་ཡོད་མ་རེད། དེ་ཚོ་བར་ལ་བློ་བཟང་སྙན་གྲགས་གཡུག་ཤར་ད། འོས་བསྡུ་ནང་ལ་རོ། འོས་བསྡུ་ནང་ལ་ལངས་ཡོད་རེད་ད། སྲིད་སྐྱོང་ལངས་ཀྱི་ཡིན་ཟེར་ལབ་ནས་ལངས་ཡོད་རེད། ཡིན་ནའི་ནིའུ་ཡོག་གི་རྙོག་དྲ་མང་ཤོས་བཟོ་མཁན་ལབ་དགོས་རེད་བ། ནིའུ་ཡོག་ནང་ལ་རྙོག་དྲ་མང་ཤོས་ཆགས་ཀྱི་ཡོད་རེད་བ། ཁམས་པ་ཨ་མདོ་དབུས་གཙང་ལབ་ནས་རོ་རྙོག་དྲ་མང་ཤོས་ནིའུ་ཡོག་ནང་ཆགས་ཀྱི་ཡོད་རེད། ཐུབ་བསྟན་ཐོགས་མེད་དང་ཁོང་ཚོ་གིས་བཟོས་ནས་རོ། འདི་རྙོག་དྲ་ཆགས་དུས་ཙམ་པ་ལ་རོ། ཡིན་ནའི་ཐུབ་བསྟན་ཐོགས་མེད་ཁ་ནས་རོ། བློ་བཟང་སྙན་གྲགས་ལ་ཉི་མ་གཅིག་སྡུག་ག་ལབ་རྒྱུ་གོ་ཡ་ཡོད་མ་རེད། རོ། ཨ་རོ་ཨ་རོ་ཨ་རོ་ཚང་མ་ལ་རེད། སྐལ་རྡོར་སྡུག་ཅག་རེད། ད་ལྟ་ལྷག་བསམ་ལབ་ཡ་དེ། སྐལ་རྡོར་སྡུག་ཅག་རེད། རྒྱ་རི་སྒྲོལ་མ་སྡུག་ཅག་རེད། ཚང་མ་གཅིག་གཅིག་གཅིག་ཨ་རོ་དང་བློ་བཟང་སེང་གེ་དང་ཚང་མ་སྡུག་ཅག་ཆགས་ཚར་རེད་རོ། ཡིན་ནའི་བློ་བཟང་སྙན་གྲགས་ཁམས་པ་གྲལ་བརྩི་གི་ཡོད་མ་རེད། སྤྲུལ་ནས་མ་ཐག་རྒྱུ་ཅིག་ལ། རོ། འདི་ཡིན་དུས་ཙམ་པ་ལ་འདི་གི་ག་རེ་ལབ་དགོས་ལབ་ན་ཁྱོད་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ལབ་ནས་ཁམས་པ་ཨ་མདོ་དབུས་གཙང་ལབ་ཡ་ཅིག་འདུག་འདི་ཁྱོད་རང་ཚོ་བེད་སྤྱོད་བྱེད་དགོས་རེད། ཁྱོད་རང་ཚོ་གི་ཨི་མོ་ཤན་མཉམ་དུ་རྩེད་མོ་རྩེ་དགོས་རེད། འདི་མགོ་ཚོས་དགོས་རེད། རོ། སྒང་ལ་སླེབས་ན་སུ་ཡིན་མིན་ཧ་གོ་གི་འདུག་བ་ཡི་གེ་ལ། སྒང་ལ་རོ། ཁམས་པ་ཨ་མདོ་དབུས་གཙང་མེད་པ་དེ་ཧ་གོ་གི་འདུག་སོ་སོ་རྐུབ་བཀྱག་གི་དོན་དག་ཡིན་པ་དེ་ཧ་གོ་གི་འདུག་སྤེན་པ་ཚེ་རིང་ཐོབ་ན་རོ། ད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་རོ་མེ་ཇོ་རི་ཊི་ལབ་རོ། མེ་ཇོ་རི་ཊི་མང་ཆེ་བ་དེ་ཁམས་པ་དང་དེ་འདྲས་ལ་དཔེ་ལབ་བསྡད་མཁན་དང་ཁམས་པ་དང་དེ་འདྲས་ལ་སྡང་པོ་བྱེད་བསྡད་མཁན་འདྲ་བོ་དང་གཅིག་གི་འོ་དེ་འདྲས་ཀྱི་མི་དེ་རེད་དེ། ཡིན་ནའི་རྒྱ་རི་སྒྲོལ་མ་ལ་སྤྲད་སོང་སིཊ། སུ་གཅིག་གིས་རྒྱ་རི་སྒྲོལ་མ་ལ་སྤྲད་སྙིང་ཆེ་ལབ་མ་སོང་། ཁམས་པ་མི་གཅིག་ལ་རོ། ནིའུ་ཡོག་ལ་རྒྱ་རི་སྒྲོལ་མ་ལངས་དུས་ཙམ་པ་ལ་ཁམས་པ་དང་ཁམས་པ་ལབ་ནས་ག་ཚོད་བཤད་སོང་། ལྷག་བསམ་དང་ཐོགས་མེད་དང་དེ་ཚོ་ཚང་མས་ཁམས་པ་དང་ཁམས་པ་ལབ་ནས་ག་ཚོད་བཤད་སོང་། སྤེན་པ་ཚེ་རིང་གི་སིཊ་སྤྲད་དུས་ཙམ་པ་ལ་གང་དགོས་ཀྱི་མི་འདུག་ཨ། དེ་ལབ་དུས་ཙམ་པ་ཁྱོད་རང་ཚོ་མགོ་ཚོས་དགོས་རེད། འདི་ཁམས་པ་ཨ་མདོ་དབུས་གཙང་གི་རྙོག་དྲ་མ་རེད། འདི་ཆོལ་ཁའི་གི་རྙོག་དྲ་མ་རེད། འདི་རྐུབ་བཀྱག་གི་རྙོག་དྲ་རེད། པེ་ཤག་གི་རྙོག་དྲ་རེད། པ་ཝར་གི་རྙོག་དྲ་རེད། འདི་ཧ་གོ་དགོས་རེད་ད། མི་མང་མ་འཐོམ་རོགས་བྱེད་རོགས།